དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ནང་ཨ་མདོ་རྨ་ཆུ་ཁུལ་བོད་མི་ཞིག་གིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་དང་། སོག་པོ་དད་ལྡན་མི་མང་ཚོ་ཡིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བ་སོགས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ཨ་མདོ་ཡི་རྨ་ཆུ་ཡི་ཆུ་ཁ་མ་ཡུལ་ཚོ་ཡི་རང་ལོ་30་ཡིན་པའི་དཀོན་མཆོག་ཚེ་བརྟན་ཞུ་བ་ཞིག་རྔ་པ་རྫོང་རྨེ་རུ་མ་ཡུལ་ཚོ་ཡི་ཁྲོམ་གཞུང་དུ་རང་ལུས་མེར་སྲེག་གནང་ཡོད་འདུག་ཕྱི་ཚེས་3་ཉིན་གྱི་བོད་ནང་གི་ཕྱི་དྲོ་ཡི་ཆུ་ཚོད་5་པ་ཡས་མས་ལ་ཨ་མདོ་རྔ་པ་ཁུལ་རྔ་པ་རྫོང་རྨེ་རུ་མ་ཡུལ་ཚོ་ཡི་ཁྲོམ་གཞུང་དུ་དཀོན་མཆོག་ཚེ་བརྟན་ཞུ་བ་ཞིག་གིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་དང་། སྐབས་དེ་ལ་ཁོང་གི་ལུས་སྟེང་དུ་མེ་འབར་བཞིན་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་དགོས། བོད་མི་གཞིས་བྱེས་མཉམ་འཛོམས་ཡོང་དགོས་ཞེས་སྐད་འབོད་གནང་བཞིན་ཡར་རྒྱུག་མར་རྒྱུག་བྱས་རྗེས་ས་ལ་འགྱེལ་ཡོད་འདུག་བོད་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། གནས་ཚུལ་བྱུང་མ་ཐག་རྒྱ་གཞུང་ཉེན་རྟོག་པ་དང་དམག་མི་སླེབས་ཏེ་ཁོང་བཙན་འཁྱེར་བྱེད་སྐབས། ས་གནས་བོད་མི་ཚོས་བཀག་འགོག་བྱས་པ་ལ་བརྟེན། ཡུལ་མི་དང་ཉེན་རྟོག་པ་ཡི་བར་ལ་རྩོད་རྙོག་བྱུང་སྟེ། ས་གནས་བོད་མི་འགའ་འཛིན་བཟུང་བྱས་ཡོད་པ་དང་། མཐར་ཉེན་རྟོག་པ་ཡིས་ཁོང་བཙན་འཁྱེར་བྱས་ཡོད་པ་མ་ཟད། དཀོན་མཆོག་ཚེ་བརྟན་ལགས་ཀྱི་བཟའ་ཟླ་དང་ཉེ་འབྲེལ་འགའ་ཞིག་ཀྱང་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་ད་ལྟ་ཡི་ཆར་ཁོ་ཤི་གསོན་གང་ཡིན་དང་ཁྱིམ་མིའི་གནས་སྟངས་སོགས་གསལ་པོ་ཤེས་རྟོགས་བྱུང་མི་འདུག་ཁོང་ནི་བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་124་པ་དུ་ཆགས་ཡོད་པ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་སོག་པོ་ཡི་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་གནང་མཛད་ཡོད་པ་དང་། སོག་པོ་ཡི་ཆོས་ཞུ་བ་རྣམས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་རེད། ཕྱི་ཚེས་2་ཉིན་མགོན་པོ་གང་ཉིད་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་གསོལ་མགྲོན་ཁང་ཞིག་ཏུ་སོག་ཡུལ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ལ་གཙོ་བོ་གྱུར་པའི་ཀོ་རི་ཡ་སོགས་མི་གྲངས་1000་བརྒལ་བ་ལ་རྗེ་ཙོང་ཁ་པ་ཆེན་པོ་གིས་མཛད་པའི་ཡོན་ཏན་གཞིར་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་མཛད་འདུག་གོང་ས་མཆོག་གིས་སྐབས་དེ་ལ་སྤྱིར་བཏང་ཆོས་འཆད་ཉན་གྱི་སྐབས་ཀུན་སློང་རྣམ་པར་དག་པའི་སྒོ་ནས་འཆད་ཉན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག་པ་དང་། ཡང་སོག་པོ་སྤྱི་ཡོངས་ཀྱི་ཐོག་ནས་བཤད་ན། སོག་པོའི་རྣམ་པ་ཐོན་རྒྱུ་དེ་ནང་པའི་ཆོས་ལུགས་ཆགས་ཡོད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ནས་བཟུང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་འདོད་པའི་དད་པ་དམ་ཚིག་གཡོ་བ་མེད་པའི་གནས་ཐུབ་ཡོད་པ་ལ་བསྔགས་བརྗོད་མཛད། སོག་པོའི་ཆོས་ཞུ་བ་རྣམས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་བླ་མ་མཆོད་པའི་གི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་ལྔ་ཡུ་རོབ་ནང་ཕྱོགས་བསྐྱོད་གནང་བཞིན་ཡོད་འདུག་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཀྲུ་རིན་གྱི་ཡུ་རོབ་ཤེས་ཡོན་ལྟེ་གནས་ཁང་གི་གོ་སྒྲིག་གི་འོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ། ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་བཅས་ཡུལ་དེ་ལ་ཕྱོགས་བསྐྱོད་གནང་སྟེ། ཡུལ་དེའི་ཨི་ཊ་ལིའི་སྤྱི་མཐུན་རྒྱལ་ཁབ་ཀྱི་འོག་རང་སྐྱོང་ལོངས་སུ་སྤྱོད་ཕྱོགས་ཀྱི་ཐོག་ལ་ཚོགས་འདུ་ཁག་ཅིག་མཉམ་ཞུགས་གནང་བཞིན་ཡོད་འདུག་བདུན་ཕྲག་རྗེས་མ་ཡི་ནང་བཀའ་བློན་རྣམ་པ་སྦེལ་ཇམ་དང་ཕ་རི་སི། སུད་སི། འཇར་མ་ནི། ནེ་དར་ལེནྜ་བཅས་སུ་ཕེབས་ཏེ། ས་གནས་བོད་མི་ཚོ་ལ་གསུང་བཤད་དང་། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་ཐེངས་24་པའི་གི་སྟེང་མཉམ་ཞུགས་ཡང་གནང་འཆར་ཡོད་པ་རེད། ཡང་དབྱིན་ཇིའི་སྲིད་བློན་ཌེ་བིད་ཁ་མེ་རོན་མཆོག་གིས་རྒྱ་ནག་ནང་ཉིན་གསུམ་གྱི་རིང་གཟིགས་སྐོར་ཕྱོགས་ཕེབས་ཏེ། ཚོང་འབྲེལ་སྐོར་ལ་གྲོས་བསྡུར་བྱེད་བཞིན་ཡོད་འདུག་ཟླ་འདི་གི་ཚེས་2་ནས་བཟུང་དབྱིན་ཇིའི་སྲིད་བློན་ཌེ་བིད་ཁ་མེ་རོན་མཆོག་རྒྱ་ནག་ནང་ལ་ཉིན་གསུམ་གྱི་རིང་གཟིགས་སྐོར་འགོ་འཛུགས་བྱས་ཡོད་ཅིང་། ཁོང་དང་ལྷན་དུ་དབྱིན་ཇི་གི་ཚོང་ལས་སྡེ་ཚན་ཁག་གི་མི་སྣ་120་ཙམ་མཉམ་ཞུགས་བྱས་ཡོད་འདུག་དབྱིན་ཇིའི་སྲིད་བློན་མཆོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་། དེ་བཞིན་ཁེ་ལས་ཁག་གི་འགོ་ཁྲིད་དང་འཕྲུལ་རིག་དང་ལག་རྩལ་ཆེད་ལས་མཁས་པ་སོགས་ལ་ཐུག་འཕྲད་ཀྱིས་རྒྱལ་ཁབ་གཉིས་བར་ལ་ཚོང་འབྲེལ་ལས་གཞི་ཁག་ཐོག་གྲོས་བསྡུར་བྱས་ཡོད་པ་རེད། དབྱིན་ལན་དུ་བོད་རང་དབང་ལས་འགུལ་ཚོགས་པའི་འགན་ཁུར་གྱི་འོག་མི་མང་གི་བསམ་ཚུལ་བསྡུ་ལེན་གྱི་སྐབས་སུ་མི་མང་བརྒྱ་ཆ་69་ཙམ་གྱིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་དེ་རྒྱ་ནག་དང་མཉམ་ཚོང་འབྲེལ་བྱེད་རྒྱུ་ལས་ཀྱང་གལ་ཆེ་བ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་ལ་བསྟུན་འདུག་འོན་ཀྱང་ད་ཐེངས་སྲིད་བློན་མཆོག་གིས་རྒྱ་ནག་གི་དཔོན་རིགས་ལྷན་བོད་དོན་གླེང་སློང་ཡོད་པའི་སྐོར་ལ་གནས་ཚུལ་གང་ཡང་བྱུང་མེད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།